ཡིག་ཆ་41པ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དོན་ཚན་63པའི་ནང་གསེས་བཞི་པ་ཆགས་བསྡད་ཀྱི་རེད། ཡིག་ཆ་31གི་དོན་ཚན་63པའི་ནང་གསེས་གཉིས་པའི་ག་པ་ཆགས་བསྡད་རེད། དེ་རིང་ཕྱི་ཟླ་9པའི་ཚེས་19སྐབས་17པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་མཐའ་མའི་ཐོག་ནས། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་གཉིས་པའི་ག་པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་། བཅའ་ཁྲིམས་དོན་ཚན་63པའི་ནང་གསེས་བཞི་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་ཡུན་བསྐྱར་བཅོས་ཀྱི་ཁྲིམས་ཡིག་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོག་ནས་གཏན་འབེབས་བྱུང་ཡོད་པ་རེད། 30 31 32 33 34 35། དེ་ཚད་མཐོའི་མང་མོས་ཀྱི་ཐོག་ནས་གཏན་འབེབས་ཟིན་པ་ཡིན་ཟེར་ཞུ། དེ་བཞིན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་པའི་ཞུ་འབོད་ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ། ད་རེས་ཀྱི་གྲོས་ཚོགས་འདིའི་ཐོག་ནས་སྐབས་བབ་ཀྱི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་ཡིག་གཏན་འབེབས་བྱུང་བ་དང་འབྲེལ་ནས་མྱོང་ཚོར་ཇི་བྱུང་བཅར་འདྲི་ཞུས་པར། གནང་བ་ཚོར་བ་ཧ་ཅང་གི་ཡག་པོ་བྱུང་སོང་། ད་དངོས་གནས་དྲང་གནས་ང་ཚོ་ད་ལྟ་བར་དུ་དངོས་གནས་དཀའ་ལས་དེ་འདྲས་ཅིག་བརྒྱབ་རེད་རོ། མི་མང་གི་དེ་འདྲས་ཀྱི་ལྷག་བསམ་རྣམ་དག་ཅིག་ཡོད་རེད། ད་ད་ལན་ང་ཚོ་གྲུབ་འབྲས་བཟང་པོ་ཅིག་དང་ལྷག་པར་དུ་འདི་ད་ང་ཚོའི་མི་མང་གི་ད་ཞུ་གཏུག་དཔེ་རེད་དེ། སྤྱི་འཐུས་45གི་རྣམ་དཔྱོད་བཏོན་བྱས་ནས་ད་ད་ལན་ཛ་དྲག་འདི་ལ་འདུག་སླར་གསོ་གནང་བ་འདི་ལ་སྤྱི་འཐུས་རྣམ་ཚོ་ལ་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་ཤག་དང་འགན་འཁུར་བ་ཡོངས་ལ་དངོས་གནས་དྲང་གནས་ཀྱི་ད་ང་ཚོའི་རྒྱལ་བ་རིན་པོ་ཆེ་མཆོག་ད་ལྟ་དགུང་ལོ་འདི་ག་ཅིག་ཕེབས་ཡོད་རེད་ར། ད་ལན་དངོས་གནས་དྲང་གནས་ཉི་མ་ནང་ནས་བཟང་པོ་བྱུང་སོང་། ད་ང་ཚོ་ཆོལ་ཁ་གསུམ་ཆིག་སྒྲིལ་གྱི་ཐོག་ནས་ང་ཚོའི་གི་ཁ་གཏད་བཅག་དགོས་ཡ་དེ་ད་རྒྱ་ནག་དམར་གཞུང་རེད། འདི་ལ་འབད་བརྩོན་བྱས་ནས་ན་ང་ཚོ་འགྲོ་དགོས་རེད། ཚང་མ་ལོ་ལ་ཐུགས་རྗེ་ཆེ། གཞན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཁྲིམས་ཡིག་གཏན་འབེབས་བྱུང་བའི་ཐད་ལ་སྤྱི་འཐུས་ཁག་ཅིག་ལ་བཅར་འདྲི་ཞུས་པར། ཕྱི་རྒྱལ་སྤྱི་འཐུས་ལྔ་གི་ཐོག་ནས་ད་ལྟ་ཁྲིམས་ཞིབ་ཁང་ལ་ཡོད་བཞིན་པའི་ཨ་ནི་ཁྲིམས་དཔོན་དེ་ལོ་5གི་དུས་ཡུན་རྫོགས་ན་ཁོ་མར་འགྲོ་དགོས་ཡ་དེ་བཟོས་དུས་སྒང་ལ་ད་ཁོ་ད་ལྟ་དེ་གི་ཟླ་མཇུག་ལ་ཐོན་འགྲོ་གི་ཡོད་རེད། དེ་ཡིན་ན་ང་ཚོའི་ཁྲིམས་ཞིབ་ཁང་སྟོང་པ་བཞག་ན་འགྲིག་གི་མ་རེད། འོས་ཆོས་བཟོ་དགོས་ཀྱི་རེད་ཟེར་དེ་གི་ཐོག་ནས་ད་རིང་ང་ཚོ་ཕྱོགས་གཉིས་ཆ་ལ་ཡ་བཀྲ་ཤིས་པའི་གཏམ་བཟང་ཆགས་ཡོད་རེད་ཞུ། སྐབས་17པའི་སྤྱི་འཐུས་སླེབས་པ་ནས་བྱས་ད་ལྟ་བར་དུ་ཁྲིམས་ཞིབ་པའི་དཀའ་ངལ་དེ་འཕྲད་བསྡད་རེད་བ། ད་ལྟའི་གནས་སྟངས་ལ་ཡ་ད་ང་རའི་ངོས་ནས་སྤྱི་འཐུས་45དང་དམིགས་བསལ་གྱི་རྒྱུན་ལས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་ཕྱོགས་མཚུངས་གྲོས་ཚོགས་ལས་ཉིན་མཐའ་མའི་ཉིན་བཀའ་ཤག་གིས་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཁྲིམས་ཡིག་གཏན་འབེབས་གནང་བ་དང་། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ཇེ་ནེད་རའིས་མཆོག་གིས་ཨོ་སི་ཁྲུ་ལི་ཡའི་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བ་དང་། བོད་དོན་ལ་ལོ་མང་རྒྱབ་སྐྱོར་གནང་བ་བཅས་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་གཏན་འབེབས་ཀྱང་གནང་སོང་ལ། གཞན་ཡང་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཅས་གཏན་འབེབས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།